ཡོད་རེད། ཕི་རི་སྤྲད་ཡོད་ཟེར་དང་དཀོན་མཆོག་གསུམ། ང་ཚོ་དེ་སྟོང་པར་ཞག་ཅིག་བུ་མོ། ད་ཅི་ཀྲུང་ཧྭ་ཡག་པོ་ཞིག་ལྟ་ཡ་རེད་དེར་བུ་མོ། ལ་ང་ཡང་བར། पूजा करो, ये पंडित जी आए हैं, पूजा कर, आता है तुमको पूजा करना? ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་དྷན་བཱད་ལ་ཚུར་རང་ཆ་སླེབས་སེ་ཡིན་རོ། ཨ་ནི་ཁ་སང་རྡོ་རྗེ་གདན་ལ་ཨ་ནི་ཆུ་ཚོད་3་དང་སྐར་མ་15་ལ་ཐོན་ཡིན། ཨ་ནི་དགོང་དག་ཆུ་ཚོད་6་པ་ལ་ནང་འབྱོར་སོང་རོ། ནང་ལ་དྷན་བཱད་ལ་ཚོང་རྒྱག་ས་འབྱོར་སོང་། འདུག་སེ་ཨ་མ་གི་ལོ་མཆོད་དཔེ་ཡག་པོ་བྱུང་། ཨ་ནི་རྡོ་རྗེ་གདན་ལ་བཏང་བྱུང་རོ། ཨ་ནི་འདུག་སེ་གཞིས་ཆགས་ལ་སོང་བ་ཞིག་མེད་རོ། རྡོ་རྗེ་གདན་བཏང་བྱས་ཨ་ནི་ཁ་སང་ཚུར་འབྱོར་སོང་རོ། ད་དེ་དེ་རིང་ནི་ཡང་དྷན་བཱད་ལ་རང་ཅག་ཁྲོམ་སར་འགྲོ་ཡ་རེད། ད་དེ་རིང་གཟའ་ཉི་མ་ཡི་ཁེལ་འདུག་རོ། ཨ་ནི་ད་ཚོང་གནམ་ད་དཔེ་གྲང་རུ་ཡོད་འགྲོ་ཞེས་ཞག་མ་གསུམ་སུ་འགྲོ་སོང་། ཨ་ནི་ཚོང་ཞུ་མཉམ་འདི་ངས་གོ་དུས་འགྲོ་ག་མི་འདུག་རོ། ཨ་ནི་ཏིས་སྐྱོ་འགྲོ་འདུག་ད་ག་ཞིག་དེ་རིང་ག་འདྲ་ཡོད་ན་གང་ཞིག་གཟའ་ཉི་མ་རོ། ད་གི་དེ་བྱས་འདི་རོ། ད་ག་འདྲ་རེ་བ་དེ་ཡོད། ད་དེ་རིང་ཚོང་ཡག་པོ་ཡོང་ཡས་ཀྱི་ཁ་ཆེ་ནས་ཟླ་བ་པའི་སྤྱི་ཟླ་12་ཀྱི་གཟའ་ཉི་མ་དང་པོ་འགྲོ་བྱས། ཨ་ནི་འདི་ག་གནམ་པའི་གྲང་དོ། འདུག་ཤེས་ད། དེ་ཉི་མ་ཁ་ཤས་ཤིག་ཚོང་ཤུགས་རྒྱག་ན་ཨ་ནི་ཅ་ལག་ཡག་པོ་རྫོགས་ས་རེད་བསམ་བསམ་འདུག་འདུག་ཡ། དེ་མིན་ནས་ད་ལྟ་ཚོང་སི་ཊོང་དུ་ཆེ་འདུག་དོ། ཡ་ཡ་འདུག་ཤེས་ཧན་ཕར་འགྲོ་ཡ་ཡིན་རོ་ཁྲོམ་ས་ལ། རབ་རྒྱས་དེ་དེ་དོ་རེད་ཚོང་ཟེར་དོ། ཨ་ནི་ཁ་སང་རོ། ཕར་ལ། རྡོ་རྗེ་གདན་ལ་རོ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཅིག་ཐུག་སོང་། ཨ་ནི་ཁོ་རང་གིས་ང་ལ་རྔན་པ་ཁྱེར་སླེབས་ཤག་ཐུགས་རྗེ་ཆེ་ལགས་ཡིན། ང་ལ་གོས་ཐུང་ཞིག་ཁྱེར་སླེབས་ཤག་བེག་ཅིག་ཁྱེར་ཤག་ཨ་ནི་ཇེ་ཀེ་ཊི་ཧབ་ཡག་པོ་ཞེ་ཅིག་ཁྱེར་སླེབས་ཤག་སྟེ། ཇེ་ཀེ་ཊི་ཧབ་ཆ་ཁུག་གི་ཅིག་རོ། དཔེ་ཡག་པོ་འདུག་གསར་པ་ཞིག་ཨ་ནི། ཇེ་ཀེ་ཊི་ཧབ་དང་ཆ་ལ་གོས་ཐུང་འདུག་གོས་ཐུང་ཡག་པོ་ཞིག་འདུག་ར། གོས་ཐུང་འདི་ཅོ་ཅོ་ལ་ཏག་ཏག་འདུག་ངས་ཅོ་ཅོ་སྤྲད་སོང་ད། ཡང་ཡང་ནི་ཇེ་ཀེ་ཊི་དེ་ང་རང་དེ། འདུག་སེ་ཇེ་ཀེ་ཊི་དཔེ་ཡག་པོ་འདུག་སའི་ཛི་དཔེ་ཏག་ཏག་འགྲོ་ཤག་ཤག་ཆ་ཁུག་ཡག་པོ་འདུག་ཐུགས་རྗེ་ཆེ་ལགས་ཡིན། སབ་སི་ཀ་རའི་བར་བློ་བཟང་ལགས་རོ། ཡ་ཡ་འདུག་བྱས་ནི། འདུག་བྱས་ཕར་ཁྲོམ་ས་འགྲོ་ཡིན། ཆོ་འཕྲུལ་དེ་ལ་བྱེད་དེ་ཤི། ཆོ་འཕྲུལ་བ། ठीक है ना? अरे वाह, रिचार्ज हो गया ना कल फोन का? आ रहा है? अरे वाह, तब बीवी से बात हो रहा है ना? बीवी से नहीं, घर पे बात की। घर में बात रहा है, अच्छा, तब ठीक है। हाँ। འདི་རབ་རྒྱས་འོ་མ་བཏུང་དེ་ཤ་ལེ། རབ་རྒྱས་ཀྱི་རབ་རྒྱས་ལག་ཤུབས་གྱོན་ཤི་དེ་རབ་རྒྱས་དེ་ན། ཨ་མ་ལག་ཤུབས་སྙིང་རྗེ། ལག་ཤུབས་དང་རྐང་སུ་དང་ཨ་མ་ཨེ་གྲང་མོ་དེ་རབ་རྒྱས། དེ་ལ་པ་ལ་གྲང་གི་རེད། ཨ་མ་དེ་ཤི་ཨ་པ་ཚོ་ཤི་ད། དེ་ཤི་ཨ་པ་ཚོ་མགྱོགས་པོ་ཤི་ད། ཨ་ཤི་ད་པ་དེ་ཡང་ཚོང་ཡ་ཚོང་ཡ་དེ་སུམ་ཚོ་དེ་མགྱོགས། ཨ་པོ་ཤི་དེ། དགོང་དག་ཉི་མ་ཉུང་མ་ད། དགོང་དག་ཉི་མ་ཉུང་མ་ད་མགྱོགས་ཤོག་མགྱོགས་པོ། ཨ་པོ་དང་པོ། པོ་འདི་གོང་ཆེ་ཟེར། ཨ་པོ་ཤི་ད། བའི། བའི། འགྲོ་དང་པོ། A few minutes later. ཟེར་ད་མི་ལས་འགོ་བཙུགས་འདུག་ག་ལེ་ག་ལེ་ཟེར་ཟེར་ཉི་མ། ཚོད་མ་ཚོད་ཤི། ཆུ་ཚོད་12་ཟིན་ནས་མི་ཞེ་དྲག་སླེབས་མི་འདུག་ད། དེའི་སྒང་ལ་དེའི་སྒང་ལ་ཡའི་སྒང་ལ་འཚང་ཁ་ཞུ་དེ་ཕི་རི་སྤྲད་ཟེར་དང་དཀོན་མཆོག་གསུམ། ང་ཚོ་དེ་སྟོང་པར་ཞག་ཅིག་བུ་མོ། ང་ཚོ་དེ་སྟོང་པར་ཁོང་ཁ་ཅིག་རེད་ད། ད་ཅི་ཀྲུང་ཧྭ་ཡག་པོ་ཞིག་ལྟ་ཡ་རེད་དེར་བུ་མོ། ལིམ་བུ་ཞིག་གར་བ་ཞིག་ཟེར་རེད། ང་ཚོ་ཁྲོམ་ས་སྟོང་པར་ཞིག་ལ་ནི། སྒང་ནི་དར་རྒྱས་ཁྲོམ་ས་ནི་བིར་རེད་ཟེར་དེ་དར་རྒྱས་དཀྱིལ་ལ་ཀུ་མ་ཧྲུང་དེ། ཡ་ག་ནི་འཚང་ཁ་ཡིན་དེ་ཞིག་མིང་རྒྱུ་དང་དར་རྒྱས་ཁྲོམ་ས་ལ་ད་ཐར་མ་ཐར་རེད། ང་ཚོ་དེ་ནི་སྟོང་པ་སྟོང་ཉག་རེད་བུ་མོ། ཨེག་ལིམ་བུ་བ་ན་པར། ཨ་ཡ་སོལ། ཡ་ཡ་འདུག་སེ། སྒང་ལ་ཡོད་ཙག་རུ་ཟེར་ཏིས་ཏུ་དང་། ང་ཚོ་དེ་ག་ལེ་ག་ལེ་ཡོང་དེ། ད་ལིམ་བུ་ཉོ་འགྲོ་ཡིན། ཨེག་ལིམ་བུ་मिर्ची लेकर आए। ཨ་སི་མི་དེ། ཨེག་ལིམ་བུ་ལ་ང་ཡང་བར། पूजा करो, ये पंडित जी आए हैं, पूजा कर, आता है तुमको पूजा करना? नहीं नहीं, ये यहाँ करेंगे, रिसीव करेंगे। हाँ, आता है पक्का। हम लेकर आए हैं फिर। नहीं आता है? नींबू मिर्ची वाला पूछा। आता है? बांधना आता है ना? कैसे बांधता है? འཇོག་ལ་འདི་ད་སླེ། དེ་འདི་རེད། ད་དེ་མ་འགྲོ་དེ་མ། ཨོ་ད་དེ་ཀ་སི་ཊ་མར་ལས་འགོ་ཚུགས་ས། ཡ་དེ་སེ་ད་ཀ་སི་ཊ་མར། ཨོ་སླེ་འདི་ད་ཡང་ཚོ་ཁྲོམ་ཚོ་ལ། सही तो दिखा रहा था, वही जैसा तो है, लॉन्ग में। དེ་སེ་ད་ཁ་ལག་ཟ། ད་དུ་སེ་དེ་དེ་ཡོ། ཁོ་ཚོ་བཙོང་དེ་ཤི་ད། ཀ་སི་ཊ་མར་ཡག་པོ་སླེབས་ས་དེ་རིང་གཟའ་ཉི་མ་རོ། ཚོུད་གསུམ་པ་ཙམ་རེད་འདུག་ཀ་སི་ཊ་མར་ཡག་པོ་འདུག मैडम, ये है ना, ये फॉर हर जगह। हाँ, बटन सिस्टम है, इतना अच्छा से लग रहा है, फिटिंग एकदम सही है। ཡ་ད་དེ་ཆ་ཤུ་ཏོང་ལྷོད་ལྷོད་ཕྱིན་བསྡད་དེ་ད། ཨོ་ད་དེ་རིང་ཀ་སི་ཊ་མར་ཡག་པོ་སླེབས་སོང་། ཡག་པོ་ད། ཀ་སི་ཊ་མར་ཨོ་ཙི་ཡག་པོ་སླེབས་སོང་། ཚང་མ་ཉོ་མཁན་འགྲོ་སླེབས་ལག་བསྟར། ད་གི་ལིམ་བུ་དེ་མིར་ཅི་གར་ནི་རེད། འོ་དེ་བྱེད་ཐུབ་མ་སོང་། བྱེད་ཐུབ་མ་སོང་། འོ་དེ་མིང་དོན་བ་དོ་ཚར་ཤི། ཨོ། ལིམ་བུ་མིར་ཅི་ལབ་བ་དོ་ཁོ་ར་དེ་ནས་ཀ་སི་ཊ་མར་ཡག་པོ་ ཡག་པོ་སླེབས་ཤག་ཡ་ཡ་དུ་སེ་ད་དེ་དེ་མ་རོ། ཆ་ཅི་ཏུང་། མ་ཤེས་ཡང་འོང་ཚུལ་ཡ་འོ་དེ་འདྲའི་ཆེ་རྩིས་མེད། ནང་ནམ་དུ་མེད་ལས་ ནང་ནམ་དུ་ཆེ་རྩིས་མེད་ང་། མཚམས་མཚམས་ཨེ་འདི་དོ་ཨེ་མཚམས་མཚམས། ཧོབ་ཧོབ་མེད་རོ། ཨེ་འདི་དོ་ཀ་སི་ཊ་མར་གཅིག་ལས་དོ་དོ་བུང་གུ་དོ་ལམ་སང་ས་ཆ་གཅིག་ལ། ཨེ་འདི་རེད་དོ་ཨེ་སྟོང་མེད་མཁན་གཅིག་ལ་སྟོང་པ་འདི་འདི་དོ་སྐར་མ་50་ཨེ་འདི། ཨེ་འདི་དོ་ཨེ། གཅིག་གོ་ལ་ཀ་སི་ཊ་མར་ཁ་ཤས་ཚོང་བ་གཅིག་ལ་མང་པོ་བུང་རོ། ཨ་ནི་ཁོ་ཚོ་ཀ་སི་ཊ་མར་དེ་ཚོ་གི་ཡང་དེ་ལས་ཡག་ག་ར་འོ་རེད་བསམ་གཅིག་ཚང་མ་དེ་ག་ར་འུ་ཚོ་ཡང་ལྟ་དེ་ཇོ། སྟོང་པ་ཡིན་མཁན་དེ་སྟོང་པ་ལྷག་དེ་ཇོ་འོ་དེ་ཆགས་དོ་ཨེ། ཨེ་འདི་ཡོད་འགྲོ། ཨ་ནི་ང་ཚོ་དེ་ལ་དེ་རིང་ཀ་སི་ཊ་མར་མང་པོ་མ་ལས་སླེབས་ཀྱི་འདུག་ཚར་ཚར་ཉོས་དེ་ངན་འགྲོ་ཤི་ཐོ། འོ་དེ་འགྲོ་ཤི་ལེ། पेटीएम पर1407 रुपये प्राप्त हुए। ང་ཚོ་སྐྱེ་བ་ཆེ་ན་སི་ཊར་ཊིང་གི་ཚོང་འགྲོ་ཅིག་ཡག་པོ་ཞིག་མུ་མཐུད་རང་ཅག་སྡོད་ནས་རོ་ཅ་ལག་ཡོད་བཟོ་ཡོད་ཟེར། ཡིན་ནའི་པ་རུ་བདུན་ཕྲག་གཅིག་འགྲོ་ས་ཡ་དེ་ཚོང་ཏིས་ཌའུན་འགྲོ་ཆགས་སོང་། དེ་རིང་གཟའ་ཉི་མ་ཡག་པོ་རེད་འདུག་ཡིན་ནའི་གནམ་གྲང་མོ་འདུག་ད་ཡིན་འདུག་གནམ་ཡང་གྲང་མོ་ཆགས་ཤག་ཡིན་ནའི་ཀ་སི་ཊ་མར་གང་ཞིག་དོ་གོ་ཚུགས་མི་འདུག་གནམ་གྲང་དང་མ་གྲང་། बारह और है ना, बच्चे का मुंडी है, ज़्यादा ཀ་སི་ཊ་མར་གྱི་ཞྭ་མོ་ཡིན་ཅེ་ད་མང་པོ་སྐྱེ། ཕྲུ་གུར་སྐྱོན་དང་གནམ་གྲང་མོ་ཡོད་མེད་ད་ད་ཀ་སི་ཊ་མར་ཞྭ་མོ་གང་དེ་གྱོན་ཤག་ཡོད་མེད་ད་རྒྱ་གར་ཀ་སི་ཊ་མར་ཧ་གོ་ད་ཞྭ་མོ་གང་དེ་གྱོན་ཤག་ཨ་ནི་ཕྲུ་གུ་ལ་ཡང་མང་པོ་སྐྱེ་སྐྱོན། འོ་འདི་རེད། गला ठंडा नहीं रहेगा। अभी यही सब पूरा चल रहा है कॉटन। करना पड़ेगा फिर स्कूल में, दूसरा नहीं दिलाएंगे। ཡ་འདུག་སེ་ད་དེ། པ་ནི་པད་ནི་ཀམ་བལ། ང་རང་ཚོ་དྷན་བཱད་ཀྱི་ཚོགས་པ་མངགས་བཞག་རེད། ཨ་ནི་སླེབས་སོང་དེ་རིང་། ད་དེ་ང་ཚོ་ནོ་བེལ་གཟེངས་རྟགས་12་10་ཉིན་མོ་རྒྱལ་བ་རིན་པོ་ཆེ་སྐུ་མདུན་གྱི་ཨ་ནི་བྱམས་བརྩེ་ལོ་ལ་ང་ཚོ་དེ་རྒྱ་གར་སྐྱོ་བོ་ཚོ་ལ་བཀྲམ་གནང་ཡ་རེད་འདུག་སོ། ཀམ་བལ་800། སྟོང་པར་སྟེ་ཟེར་སྟངས་འདི་རེད། ཆུ་ཚོད་10་པ་སེམས་སུ་ཟེར། ཆུ་ཚོད་ད་གཟའ་ཉི་མ་རྫོགས་སོང་ད་དེ་རེད། གཟའ་ཉི་མ་དགོང་དག་མི་ཡག་པོ་སླེབས་སོང་། འགྲོ་ཡ་ར་ད་ཨོ་ཀེ་འགྲོ། ཨོ་ཀེ་ར་གཟའ་ཉི་མ་རྫོགས་ར་མོ། གཟའ་ཉི་མ་རྫོགས་སོང་ད། ཡག་པོ་ཤེས་ཟ་ཨོ་ཀེ་ར། འགྲོ་ར་ཀུ་འགྲོ། ཞོ་ཡི་ཏེས་ཉོབ་སོང་། ཨ་ཧ་ཡ། ཡག་པོ་བྱུང་སོང་། ཨོ་ཀེ་རོ། ཨ་མ་གོ། चल भाई, बंद करो। चल, लाइट ऑफ कर दिया छोटू ने। चलो, उठो। The next day. ཡ་ཏེས་ལི་ད་དེ། དེ་རིང་གཟའ་སྤེན་པ། ད་དེ་རིང་མི་འདུག་ད་དང་པོ་ཡིན་ར་གཟའ་ཉི་མ་ཡག་པོ་འགྲོ་ཤི་འདུག་ར། ད་དེ་རིང་། དགོང་དག་ཡག་པོ་ཕྱིན་སོང་དང་། ཨོ་ད་དེ་རིང་ དང་པོ་གཟའ་ཉི་མ་ར་ཞོགས་ཀས་ཏོག་ཙམ་སྐྱོ་པོ་འདུག་ད་རྗེས་ལ་དགོང་དག་དཔེ་ཡག་པོ་སླེབས་སོང་ནི། ད་དེ་རིང་མི་འདུག་ད། ད་དེ་རིང་གཟའ་ཟླ་བ་ད་ཡང་གི་དེ་རིང་སྐྱོ་འགྲོ་རོ། ད་ང་རང་ཚོ་ར་ཅན་དེ་ཡོད་ཁོ་ར། इधर देखो भाई। स्मृति, अभी कस्टमर नहीं है, पूरा एक साथ में बैठा है आराम से। और एक यहाँ है मेन द्वार। ཨ་ནི། ད་འདི་རེད་ད། གནམ་གྲང་འགྲོ་དོ། གནམ་ད་གྲང་། གྲང་མོ་ད། དེ་རིང་ཏོག་ཙམ་མ་གྲང་འདུག་ཞུ་ད་འོང་གྲང་། གནམ་གཤིས་ལ་འདི་ག་རེ་འདི་ཅི་མི་འདུག་ར། རེད་ད་ཡི་ཞག་མ་གཅིག་གཉིས་རྗེས་ལ་ཡང་ང་ཚོའི་ད་ལྟ་ནོ་བེལ་གཟེངས་རྟགས་སླེབས་ར། ནོ་བེལ་པིས་པ་རའི་ཛི་སླེབས་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཡི་ཨ་ནི་ང་རང་ཚོ་དྷན་བཱད་ཀྱི་དམིགས་བསལ་ད་ལོ་ང་རང་ཚོ་ཚོགས་པ་གི་ཐོག་ནས་ཨ་ནི་རྒྱ་གར་སྐྱོ་བོ་ཚོ་ལ་ཨ་ནི་ཀམ་བལ་བཀྲམ་གནང་ཡ་ཞིག་ར། ཀམ་བལ་500། ད་ལྟ་ང་ཚོ་དེ་པ་ནི་པད་ནས་མངགས་རོ། ཨ་ནི་ཁ་སང་ལ་ད་ངའི་ཞོགས་ཀས་ར་སླེབས་སོང་། འདུག་བྱས་ཨ་ནི་12་10་ལ་ང་ཚོ་བཀྲམ་གནང་ཡ་དེ་ག་རང་ཕྱི་ལོགས་ལ་རོ་དུས་གུར་རྒྱབ་བྱས་རོ། འོ་འདུག་སེ། འདུག་སེ་ད་འདུག་སེ་འདུག་སེ། འདུག་སེ་ད་དེ་ཅ་ལག་ལ་ན་ད་འདུག་སེ་ལེ་ཌིས་འདི་འགྲོ་རེད། ད་ང་ཚོ་དེ་ཉུང་འགྲོ་འགྲོ་ཤག་ལེ་ཌིས་ཏོ། ཨ་ནི་མེན་ང་ཚོ་དེ་བྷི་ལེ་ཛར་མང་པོ་ལྷག་ཡོད། ལེ་ཌིས་བྷི་ལེ་ཛར་ད་ལོ་ཤོར་ཞུ་བསྟན་པ་ཡ་དེ་དང་། དེ་ཚང་མ་བྷི་ལེ་ཛར་རེད་ད། ལན་དང་པོ་ལན་གཉིས་པ་པུ་ར་བྷི་ལེ་ཛར་རེད། དེ་ལ་བྷི་ལེ་ཛར་རྐྱང་རེད། དེ་ལ་བྷི་ལེ་ཛར་རྐྱང་རེད། དེ་ཚང་མ་བྷི་ལེ་ཛར་རེད། བྷི་ལེ་ཛར་རེད་པ་ད་ལན་གཉིས་གང་བ། འདི་བ་འགྲོ་བ་ལ་བྷི་ལེ་ཛར་དེ་ལན་པུ་ར་བྷི་ལེ་ཛར་དེ་མ་ཚང་མ་བྷི་ལེ་ཛར། ཞུ་མང་དྲགས་ཤོས། བྷི་ལེ་ཛར་མང་དྲགས་ཤོས། ན་ནིང་ལོ་ང་ཚོ་དེ་ལ་བྷི་ལེ་ཛར་ན་ནིང་མ་རེད་ད་ལོ་གསུམ་འགྲོ་གོ་ར། བྷི་ལེ་ཛར་ཧང་སང་ཡག་པོ་འགྲོ་གོ་ར། ཨ་ནི་ན་ནིང་ལོ་བྷི་ལེ་ཛར་ཡག་པོ་འགྲོ་སོང་ད་འདི་བི་ཤོར་མང་པོ་བྲིས་སོང་ང་ཚོ། མི་ཚང་མ་གཅིག་གཅིག་མང་བཏོན་ར། ད་ཡག་པོ་འགྲོ་བསམ་ཚང་མ་བཏོན་གོ་ར། ཨ་ནི་ན་ནིང་ལོ་ད་དུང་བྷི་ལེ་ཛར་རང་ཚོ་ཤོར་ཞེ་དྲག་མེད། ད་ལོ་ཤོར་མང་པོ་ཞིག་བཏོན་ར། ཨ་ནི་ཤོར་ན་ནིང་ལོ་དྲན་མང་པོ་ཞིག་འདུག་ཡིན་ནའི་ད་ལན་ཤོར་མང་དྲགས་ཤག་ལོང་ལ་ཤོར་བེད་མང་དྲགས་ཚོ། བཙོང་ཡ་ག་ཚོད་བཙོང་ན་བཟོ་ཡ། ཡིན་ནའི་དྲི་མེད་དེར་ཚོ་ཤུགས་ཆེ་བྷི་ལེ་ཛར་རེད་ད། ཨ་ནི་བྷི་ལེ་ཛར་སྐྱེ་དམན་ཚོ་དཔེ་དགའ་པོ་ཅིག་ད་བྷི་ལེ་ཛར། ཡིན་ནའི་རྒྱུ་ཆ་དེ་སྟབས་བཀྲ་ཞིག་ད་འོ་དེ་དགའ་ཞིག་ང་ཚོ་དེར་རྒྱུ་ཆ་དེ་ད་རེད། དེ་མ་རེད། དེ་སྟབས་བཀྲ་ཞིག་ད། དེ་མི་དེ། སོ་ནོ། དེ་མ་རེད། རྒྱུ་ཆ་སྟབས་བཀྲ་ཞིག་དེ་དགའ་པོ་ཅིག་ཞེ་དྲག་དགའ་པོ་བྱུང་འདུག་རབ་ཀྱི་ལེའང་འགྲོ་རེད་ཤི་ད་ང་ཚོ་ཚུལ་འདི་ཆེ་བ་ལ་རབ་ཀྱི་ལེའང་འགྲོ་ཡོད་རོ། མ་རེད་བུ།